མདུན་གྱི་ནམ་མཁར་ཡུམ་ཆེན་མོ་ཤེས་རབ་ཕར་ཕྱིན་གྱི་ངོ་བོ་མ་གཅིག་ལབ་ཀྱི་སྒྲོན་མ་ལ་ཕྱོགས་བཅུའི་སྐྱབས་ཡུལ་རྩ་གསུམ་རྒྱ་མཚོ་འཁོར་བ་སེལ་བར་གྱུར། བདག་སོགས་སེམས་ཅན་ཐམས་ཅད་དུས་དེ་ནས་བཟུང་སྟེ་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་སངས་རྒྱས་ཆོས་དང་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་ཚོགས་ལ་སྐྱབས་སུ་མཆིའོ། རྩ་དང་རླུང་དང་ཐིག་ལེ་གསུམ་ལ་སྐྱབས་སུ་མཆིའོ། རང་སེམས་སྟོང་གསལ་ཆོས་ཀྱི་སྐུ་ཕྱག་རྒྱ་ཆེན་པོ་ལ་སྐྱབས་སུ་མཆིའོ། སྲིད་ཞིའི་མཐའ་གཉིས་ལས་བྲལ་ཏེ་མི་གནས་པའི་མྱ་ངན་ལས་འདས་པ་རྫོགས་པའི་སངས་རྒྱས་ཀྱི་ས་ལ་བར་ཆད་མེད་པར་མྱུར་བ་ད་ལྟ་ཉིད་དུ་འགོད་པར་མཛད་དུ་གསོལ། སྒྱུ་མ་རྨི་ལམ་ལྟ་བུའི་མ་གྱུར་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་རྒྱུ་དང་བཅས་པ་ལས་བསྒྲལ་ཏེ་རྣམ་པ་ཐམས་ཅད་མཁྱེན་པ་རྒྱལ་བ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་བདག་གིས་དུས་གསུམ་རྒྱལ་བ་སྲས་དང་བཅས་པའི་ཐུགས་ཇི་ལྟར་བསྐྱེད་པ་དང་བཟང་པོ་སྤྱོད་པ་ཚོགས་གཉིས་ཀྱི་རིམ་པ་དམ་པའི་ཆོས་དང་སྤྱོད་ཡུལ་ཕྱག་རྒྱ་ཆེན་པོ་སྒོམ་རིམ་གྱི་ཆོས་ཟབ་མོ་ཉམས་སུ་བླངས་ཏེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བགྱིའོ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་བདེ་སྡུག་གི་རྒྱུ་ཆགས་སྡང་ཉེ་རིང་དང་བྲལ་བའི་བཏང་སྙོམས་ཆེན་པོ་ལ་ཡུན་རིང་དུ་གནས་པར་གྱུར་ཅིག་རྒྱལ་བ་ཀུན་དངོས་བླ་མ་ལ། ལུས་ངག་ཡིད་གསུམ་གུས་པས་སྤྲོ་བས་སྙིམ་པ་དང་བཅས་པས་རབ་ཏུ་བཏུད་དེ་གུས་ཕྱག་འཚལ། ཉེས་ཚོགས་བཤགས་དང་ཡིད་ཀྱི་ཕྱི་ནང་གསང་བ་བླ་མེད་པའི་མཆོད་སྤྲིན་རྒྱ་མཚོའི་ཚོགས་རྣམས་ཀྱིས། རྣམ་པ་ཀུན་ཏུ་མཆོད་པ་བས། ཐོག་མེད་དུས་ནས་བསགས་པ་ཡི། ཐུན་མོང་ཁྱད་པར་དང་འགལ་བའི། མི་དགེ་བཅུ་སོགས་ཉེས་པའི་ཚོགས། མ་ལུས་གུས་པའི་སྒོ་ནས་བཤགས། ནམ་མཁའི་མཐར་ཐུག་ཕྱོགས་ཀུན་ཏུ། འགྲོ་ལ་ཕན་པར་མཛད་པ་ཡི། དུས་གསུམ་རྒྱལ་བ་སྲས་བཅས་ལ། དགའ་བའི་སེམས་ཀྱིས་རྗེས་ཡི་རང་། སྣ་ཚོགས་ཚུལ་གྱིས་གདུལ་བྱ་ལ། རང་རང་བསམ་པ་ཇི་ལྟ་བ། ཟབ་པ་དང་ནི་རྒྱ་ཆེ་བའི། ཐེག་ཆེན་ཆོས་འཁོར་བསྐོར་དུ་གསོལ། སྐུ་གསུང་ཐུགས་ཀྱི་ཕྲིན་ལས་ཀྱི། གསང་བ་བསམ་གྱིས་མི་ཁྱབ་པའི། ཇི་སྲིད་འཁོར་བ་དེ་སྲིད་དུ། མྱ་ངན་མི་འདའ་བཞུགས་སུ་གསོལ། བདག་གཞན་ཀུན་གྱིས་བསགས་པ་ཡི། དུས་གསུམ་དགེ་བ་གཅིག་བསྡུས་ནས། མར་གྱུར་འགྲོ་བ་མ་ལུས་པ། བྱང་ཆུབ་སྙིང་པོ་ཐོབ་ཕྱིར་བསྔོ། རང་རེ་དྲིན་གྱི་བླ་མ་ལ། དགོངས་སྐྱེ་བ་མེད་པར་ཕྱག་འཚལ་ལོ། ཆོས་དོན་དམ་སྒྲོལ་མའི་མཆོད་པ་འབུལ། ཚེ་གྲུབ་པ་མཐའ་རུ་ཕྱིན་པར་ཤོག་དེ་མདོ་དང་འབྲེལ་བའི་ངག་ཏུ་ཤར། སྟོན་པའི་དགེ་འདུན་ལ་སྐྱབས་སུ་མཆི། ཆོས་མཉམ་ཉིད་ཆེན་པོ་རྗེས་ཡི་རང་། འཁྲུལ་རྟོག་གི་འཁོར་བ་དོང་ནས་སྤྲུགས། བདག་དོན་དུ་སྟོན་པའི་ཆོས་འཁོར་བསྐོར། གཞི་བདེན་པའི་མགོན་པོའི་ས་རུ་བཀོད། ཡི་ཀ་དག་ཆེན་པོའི་ཕོ་བྲང་དང་། ཆོས་རིག་པའི་ངོ་བོར་བཞུགས་གསོལ་འདེབས། ཐོས་ཚོགས་ཀྱི་དགེ་བའི་ཆོ་འཕྲུལ་རྣམས། རྟོག་མེད་ཀྱི་ཀློང་དུ་ཨ་ལ་ལ། སྐྱེ་མེད་ངང་ལ། པའི། སྐྱབས་གནས་ཉན་པ་མ་མཛད་མཁས་ཆེན་པོ། ཐུགས་རྗེས་བཟུང་ཞིག་སྟོན་པ་རིན་པོ་ཆེ། བྱིན་གྱིས་རློབས་དང་ཟས་གཙང་རྒྱལ་བའི་སྲས། རྒྱལ་བ་ཀུན་གྱི་ཡེ་ཤེས་སྐུ་ལགས་པའི། བླ་མ་ཉན་པ་མ་མཛད་མཁས་ཆེན་པོ། ཐུགས་རྗེས་བཟུང་ཞིག་ངག་དབང་ལྷག་པའི་ལྷ། བྱིན་གྱིས་རློབས་དང་རྗེ་བཙུན་འཇམ་པའི་དབྱངས། གསང་བ་ཀུན་གྱི་གཏེར་ཆེན་ཁྱེད་ལགས་པའི། དཔུང་གཉེན་ཉན་པ་མ་མཛད་མཁས་ཆེན་པོ། ཐུགས་རྗེས་བཟུང་ཞིག་བྲམ་ཟེ་མཐུ་སྟོབས་ཀྱིས། བྱིན་གྱིས་རློབས་དང་དཔལ་ལྡན་འཕགས་པ་ལྷ། བསྟན་པ་འདི་ལ་སྟོན་པ་མཚུངས་ལགས་པའི། མགོན་པོ་ཉན་པ་མ་མཛད་མཁས་ཆེན་པོ། ཐུགས་རྗེས་བཟུང་ཞིག་ཀ་མ་ལ་ཤཱི་ལ། བྱིན་གྱིས་རློབས་དང་དམ་པ་རྒྱ་གར་བ། དུས་གསུམ་སངས་རྒྱས་ཀུན་གྱི་ཡུམ་ལགས་པའི། མ་མ་ཉན་པ་མ་མཛད་མཁས་ཆེན་པོ། ཐུགས་རྗེས་བཟུང་ཞིག་ཡེ་ཤེས་སྒྲ་སྐྱེས་མ། བྱིན་གྱིས་རློབས་དང་ལབ་སྒྲོན་སྤྲུལ་པའི་སྐུ། མི་ཟད་རྒྱན་གྱི་འཁོར་ལོའི་མཛོད་ལགས་པའི། དེ་སོགས་ཉན་པ་མ་མཛད་མཁས་ཆེན་པོ། ཐུགས་རྗེས་བཟུང་ཞིག་ཨ་ཝ་དྷུ་ཏི་པ། བྱིན་གྱིས་རློབས་དང་གྲུབ་ཆེན་བཙུན་མོ་ཅན། མཁྱེན་རབ་ཡེ་ཤེས་ཤེས་བྱ་ཀུན་གསལ་བའི། ཀུན་མཁྱེན་ཉན་པ་མ་མཛད་མཁས་ཆེན་པོ། ཐུགས་རྗེས་བཟུང་ཞིག་མི་ཕམ་པདྨ་དཀར། བྱིན་གྱིས་རློབས་དང་མ་ཧཱ་པཎྜི་ཏ། སེམས་ཉིད་ཆོས་སྐུའི་ངོ་བོ་རྟོགས་ལགས་པའི། རྣལ་འབྱོར་ཉན་པ་མ་མཆིས་མཁས་ཆེན་པོ། ཐུགས་རྗེས་བཟུང་ཞིག་མི་ཕམ་བསྟན་པའི་གཉེན། བྱིན་གྱིས་རློབས་དང་རྒྱལ་བའི་ཡབ་ཆེན་པོ། ཆོས་ཀུན་མཁྱེན་པའི་མངའ་བདག་ཁྱེད་ལགས་པའི། མཁས་གྲུབ་ཉན་པ་མ་མཛད་མཁས་ཆེན་པོ། ཐུགས་རྗེས་བཟུང་ཞིག་ལྷ་དབང་བློ་གྲོས་ཞབས། བྱིན་གྱིས་རློབས་དང་གསུམ་ལྡན་རྡོ་རྗེ་འཛིན། རྒྱལ་ཀུན་ནུས་པའི་མགོན་པོ་ཁྱེད་ལགས་པའི། མཐུ་ཆེན་ཉན་པ་མ་མཛད་མཁས་ཆེན་པོ། ཐུགས་རྗེས་བཟུང་ཞིག་ངག་དབང་རྣམ་རྒྱལ་ཞབས། བྱིན་གྱིས་རློབས་དང་བདུད་འཇོམས་རྡོ་རྗེ་འཛིན། སྣང་སྲིད་རོ་གཅིག་རྟོགས་པའི་རྣལ་འབྱོར་ཅན། རྟོགས་ལྡན་ཉན་པ་མ་མཆིས་མཁས་ཆེན་པོ། ཐུགས་རྗེས་བཟུང་ཞིག་བསོད་ནམས་འོད་ཟེར་ཞབས། བྱིན་གྱིས་རློབས་དང་འཇིགས་བྲལ་དཔའ་བོ་སྡེ། སྐལ་བཟང་ཤིང་རྟའི་རྣམ་འདྲེན་ལྔ་པར་གྱུར། འཇམ་མགོན་ཉན་པ་མ་མཆིས་མཁས་ཆེན་པོ། ཐུགས་རྗེས་བཟུང་ཞིག་ངག་དབང་རྒྱལ་མཚན་དཔལ། བྱིན་གྱིས་རློབས་དང་ཆོས་རྗེ་འགྲོ་བའི་མགོན། ཤིང་རྟའི་རྒྱལ་བསྟན་ཉིན་མོར་བྱེད་པའི་གཉེན། ཐུབ་དབང་ཉན་པ་མ་མཆིས་མཁས་ཆེན་པོ། ཐུགས་རྗེས་བཟུང་ཞིག་དྲི་མེད་ལེགས་པའི་བློ། བྱིན་གྱིས་རློབས་དང་སྐྱེས་མཆོག་སྤྲུལ་པའི་སྐུ། ངག་གི་དབང་པོའི་རིང་ལུགས་མཆོག་འཛིན་པ། འདྲེན་མཆོག་ཉན་པ་མ་མཆིས་མཁས་ཆེན་པོ། ཐུགས་རྗེས་བཟུང་ཞིག་མཁྱེན་རབ་གསེར་གྱི་ཕྲེང་། བྱིན་གྱིས་རློབས་དང་དཔལ་ལྡན་ཡར་ལྔ་པ། ཉག་གཅིག་ངོ་བོར་རྟོགས་པའི་རྣལ་འབྱོར་པ། གྲུབ་ཐོབ་ཉན་པ་མ་མཆིས་མཁས་ཆེན་པོ། ཐུགས་རྗེས་བཟུང་ཞིག་ཤཱཀྱ་ཤྲཱི་ཞབས། བྱིན་གྱིས་རློབས་དང་གྲུབ་པའི་དབང་ཕྱུག་ཆེ། འོད་གསལ་ཕྱག་རྒྱ་ཆེན་པོའི་དོན་གཉེར་གྱུར། གྲུབ་དབང་ཉན་པ་མ་མཆིས་མཁས་ཆེན་པོ། ཐུགས་རྗེས་བཟུང་ཞིག་བསྟན་འཛིན་རྒྱ་མཚོའི་སྡེ། བྱིན་གྱིས་རློབས་དང་རྡོ་རྗེ་འཛིན་པའི་དཔལ། འཁོར་ལོ་གསུམ་གྱི་བསྟན་པའི་འོད་སྣང་འབར། བསྟན་བདག་ཉན་པ་མ་མཆིས་མཁས་ཆེན་པོ། ཐུགས་རྗེས་བཟུང་ཞིག་བསྟན་འཛིན་དོན་ཀུན་གྲུབ། བྱིན་གྱིས་རློབས་དང་དྲིན་ཆེན་ཡོན་ཏན་འོད། མདོ་སྔགས་གཞུང་ལུགས་རྒྱ་མཚོའི་ཕ་མཐར་སོན། མཁས་གྲུབ་ཉན་པ་མ་མཆིས་མཁས་ཆེན་པོ། ཐུགས་རྗེས་བཟུང་ཞིག་སངྒ་རཏྣའི་ཞབས། བྱིན་གྱིས་རློབས་དང་གཏེར་སྟོན་ཆོས་ཀྱི་རྗེ། བསླབ་གསུམ་ཡོན་ཏན་མཛོད་ལ་མངའ་བརྙེས་པ། གསུམ་ལྡན་ཉན་པ་མ་མཆིས་མཁས་ཆེན་པོ། ཐུགས་རྗེས་བཟུང་ཞིག་འཆི་མེད་ཆོས་ཀྱི་སྒྲ། བྱིན་གྱིས་རློབས་དང་ཁྱབ་ཀུན་སྤྲུལ་པའི་སྐུ། ཟབ་མོ་རིམ་གཉིས་ལམ་གྱི་རྣལ་འབྱོར་དབང། སློབ་དཔོན་ཉན་པ་མ་མཆིས་མཁས་ཆེན་པོ། ཐུགས་རྗེས་ཟུངས་ཤིག་བསོད་ནམས་རྒྱ་མཚོའི་ཞབས། བྱིན་གྱིས་རློབས་དང་ཀུན་དགའ་ལེགས་འབུལ། བཀའ་དྲིན་རྒྱལ་བ་ལས་ཀྱང་ཆེར་ལྷག་པའི། སངས་རྒྱས་གཉིས་པ་མ་གཅིག་ཁྱེད་གཅིག་པུ། ཐུགས་རྗེས་ཟུངས་ཤིག་དཔལ་ལྡན་བླ་མའི་ཞབས། བྱིན་གྱིས་རློབས་དང་དྲིན་ཅན་ཆོས་ཀྱི་རྗེ། གཟུང་འཛིན་འཁྲུལ་པའི་སྙེམས་དང་བཅས་པའི་དུས། བར་ཆད་བདུད་ལས་རྒྱལ་བའི་དཔའ་སྐད་ཀྱིས། རྡོ་རྗེ་ལྟ་བུའི་བསྟན་འཛིན་མཐར་ཕྱིན་ནས། འགྲོ་བ་ཀུན་གྱི་མགོན་དུ་བདག་གྱུར་ཅིག། ཐབས་མཁས་ཀྱིས་མ་ལ་གསོལ་བ་འདེབས། མ་གྱུར་ཤེས་རབ་ཀྱིས་བརྒྱན་པ་ལ་གསོལ་བ་འདེབས། གཉིས་མེད་དོན་གྱིས་བརྒྱན་པ་ལ་གསོལ་བ་འདེབས། སྐལ་ལྡན་ཉམས་ཀྱིས་བརྒྱན་པ་ལ་གསོལ་བ་འདེབས། སྒྲོ་འདོགས་ཆོས་ཀྱིས་བརྒྱན་པ་ལ་གསོལ་བ་འདེབས། རྟོགས་ལྡན་ཆོས་སྐྱོང་གིས་བརྒྱན་པ་ལ་གསོལ་བ་འདེབས། འཁྲུལ་སྣང་ཕྱི་དོན་གྱི་བྱ་བ་ལ། ཞེན་མ་ལོག་པར་བྱིན་གྱིས་རློབས། འབྱུང་བཞི་འདུས་པའི་འབྱུང་གནས་ལ། ཅི་ནུས་འབྲེལ་བར་བྱིན་གྱིས་རློབས། རྒྱལ་ཀུན་ནུས་ལྡན་པར་བྱེད་ལ། རོ་སྙོམས་ནུས་པར་བྱིན་གྱིས་རློབས། སྣང་སྲིད་སེམས་ཀྱི་ཆོ་འཕྲུལ་ལ། རང་ངོ་ཤེས་པར་བྱིན་གྱིས་རློབས། རང་རིག་སྐུ་གསུམ་ལྷུན་གྲུབ་ལ། རང་དབང་ཐོབ་པར་བྱིན་གྱིས་རློབས། ཕྱི་ནང་དང་འགྲོ་དྲུག་སེམས་ཅན་རྣམས། རྒྱུ་གཉིས་འཛིན་གྱི་དྲི་མ་ཀུན་སྤངས་ནས། བླ་མེད་བྱང་ཆུབ་ཐོབ་པར་ཤོག། བླ་མེད་བྱང་ཆུབ་ཐོབ་པར་ཤོག། གསོལ་བ་བཏབ་པས་བླ་མ་རྣམས། བདུད་རྩིའི་དཀར་ནར་དགྱེས་ཞུ་ནས། ལུས་ཕྱི་ནང་ཐམས་ཅད་ལ་ཁྱབ་པས། ཡིད་གསུམ་གྱི་སྡིག་སྒྲིབ་ནད་གདོན་ཐམས་ཅད་དག་པར་བྱས་པས། ལུས་ཤེལ་སྒོ་ཆེན་པ་ལྟར་སོང་བར་གྱུར། ནམ་མཁའ་སེམས་ཉིད་གཉིས་མེད་བདེ་སྟོང་ཉིད་སྐྱེ་མེད་མཐའ་དང་བྲལ། ཀུན་ཁྱབ་ཏིང་འཛིན་ཁྱབ་བརྡལ་བ། བརྗོད་མེད་ཆེན་པོའི་ངང་དུ། དེ་ལྟར་ནམ་མཁའ་དབྱིངས་དང་དབྱེར་མེད་དུ་འདྲེས་པའི་ངང་ལ་ལུས་ཀྱི་ལུས་སྤྲུལ་གྱི་སྦུབས་ལ་བཞག་གོ།